སྤང་ག་སྦག་སྦག་གཟུགས་ཀྱིས་གང་། ཨེ་ན་ས་འོ། ཨེ་ར་ཧོ། ཨེ་ཨ་མྱེས་དཀར་བེ། ཀ་མ་ཧི་ཀ་མ་ཧི། ཅི་མོ། ཡ་ཡ། ད་པ་ཅེ་དོ། ད་ད་ར་ཤ་ན་ན། ཙེ་ཝང་ཧ་བེ། ཨོ་ཡོ། དེ་ན་ལེ་འཕྲུལ་རྟ་ལེན་ས། རྫོགས་གི་མ་ནི་དེ་འདྲ་དེ་ད་འཕྲུལ་རྟ་བཙོང་རྒྱུ། ཨོ་རི་རྫོགས་གི། ཨོ་ཡོ། ཨོ་གནམ་ལྕགས་སེང་གེ་དེ་ཅིན་བཙུགས་པ་རེད་འདུག་ལ་མ་ནི། རེད་རེད། གནམ་ལྕགས་སེང་གེ་ཉིན་གཅིག་པ་རེད་འདུག་ལ། དེ་ད་ལི་ཧྥང་ཚོ་ཡི་དེ་གི། ཨོ། ཉམས་གསོ་འདྲ་བའི་ཁྱེད་རང་མི་ལོ་རེ་སོང་ན་ཨ་ལེན་གི་རོ་ཡ། རེད་རེད། དེ་འོང་གི་རྒྱུ་དང་ད་མ་དེ་ལི་ཧྥང་ཁོ་གི་ད་རྒྱབ་རྫིན་ནི་ཡོན་ཀྲང་འདྲ་དེ་ན་ཨོ་རི་རྫོགས། ཨོ་རེད་ཨོ་རེད། ཨོ་རེད། ཨོ་ལེ་ཨོ་ལེ། ལི་ཧྥང་ཡོན་ཀྲང་ད་ཆབ་མདོ་ནས་རྫ་ཚང་ཙག་ད་ན་ཁོ་ཚོ་བཙོང་ས་ཀོང་སོ་རའོ། ད་ཚོ་ས་ནི་ཚོ་ཁོང་དོ་ད་ད་འདྲ་གི་ཡོན་ཀྲང་ཡིན་མིན་གི་རྫིན་ནི་འགའི་ཆ་ངོ་མ་གི་རྒྱུ་ཨ་ན་ཨོ་ང་ས། དེ་ཡོན་ཀྲང་མི་ཐུབ་ཡིན་རྫོགས་མ་ནི་ད་ཅི་གོང་ཆེ་ཆུང་ཨོ་ལེ་རེད། ཨོ་རེད་ཨོ་རེད། ད་དེང་སང་ཚང་ནི་ཨོ། ཆ་ཚོ་ཀོ་རོ་གོང་དེ་ཞལ་ཚ་རེ་སོ་ཏོག་ཅི་ཡ། ཨོ་ཅ་ལག་རྡོག་རྡོག་དེ་འདྲ་ནི་ད་ཨོ་ཁོ་ལས་མ་ཧོ། དེ་རེད་དེ་རེད་དེ་རེད། ད་ད་རེད་ད་དེ་ཡ་ལེ་རོ་ཧོ་ཤ་རེད་ད་ཅི། ཨེ་འགྲོ་ལས་ཀ་ཙ་ལས་ད་འཕྲུལ་རྟ་འདུག་ཙ་པིན་དགོས་དེ་ཨོ་སྡུག་མོ་རེད་སོང་ནི་ཕ་ཨ་ནི་ཕ་ཆལ་མ་ཙ་གོང་ལས་འགྲོ་ཤི་ད། ཨོ་དེ་འདྲ་རེད། ད་རྒྱུ་སྡུག་ལ་འཇིབ་ཀྱོ་ཨ་མ་ད་ཨོ་འཇིབ་ཤི་མེད། ཡ་ཡ་མི་ཡ། དེ་གནམ་ལྕགས་སེང་གེ་ཁྱེད་གཉིས་ད་ད་ལོ། ད་གནམ་ལྕགས་སེང་གེ་གི་འཕྲུལ་རྟ་བཙོང་ནས་ལོ་7་ཙམ་རིང་འགྲོ་ལེ། རེད་རེད། གནམ་ལྕགས་སེང་གེ་འཕྲུལ་རྟ་བཙོང་ད་ལོ་7་ཙམ་རིང་འགྲོ་ལེ། ད་ངེད་གཉིས་ཚོ་ཁྲག་ད་ལོ་ན་གཉིས་གཉིས་རེད་དེའོ། ད་ཡ་ལི་ཧྥང་དར་མ་ཡིན་མིན་གི་སེམས་ཁ་ཆེ་དགོས་ཤོག་མ། ཡ་དར་མ་ཡིན་མིན་གི་དེ་ད་ག་ན་འདྲ་རེད་བུད་སོང་ན། འདི་ན་ལ་ཙ་ཙ་ཁོ་ངེད་གཉིས་ཁོང་དུ་ད་འཕྲུལ་རྟ་ད་ལ་ལི་ཧྥང་ཡིན་མིན་གི་ད་ད་རྒྱུག་གི་འདྲ་བས་ཀྱི་ན་ད་ངེད་གཉིས་ཕ་ན་ཕ་སོང་ནས་རྒྱ་ཚར་ད། ཨོ་ཆེ་ས་ཆེ་གི་འབའ་ཡའི་སྐམ་ཆ་བི་ཡ་དོ་རེད་ཡ། ཡ་ཡ་དེ་སེམས་ཁ་ཆེ་དགོས། ཡི་ཙེ་གོ་ལ་མ་མི་ཤི་ཅི་འདྲ་མི་འདྲ་འོ་ཞུ། འོ་འོ་ལེ་རེད། ད་ད་གི་ད་ཚོད་དེ་འདི་ག་དོ་ནས་རྒྱག་གི་ས་མི་ཨ་མི། ད་ཨ་མི་ནས་ཆེ། མེ་ལེན་ཏའོ་འདྲ་རེད་ཚ་ད་ཆེ་ཆི་ཉིན་གི་ད་འདྲ་རྫོགས་དུ་རེད་མ་སི་མོ་ཆེ་ས་རེད། ང་ཆེ་ཡི་ཆེ་འོ་ལེ་མ་ད་ཆེ་ཉིན་ལེན། གནམ་ལྕགས་སེང་གེ་ངེད་ཉིན་ལེན་ཕ་ཡི་བཙུགས་པ་རེད། ད་ཆེ་ང་ཡི་གུ་ཚང་མ་ཕ་ཡི་བཙུགས་པ་རེད་རྫོགས་དགོས་རོ་ཡ། རེད་རེད། དེ་དེ་གི་ད་ཆེ་ཉིན་ཡིད་མི་ཤིན་དེ་དུ་ང་ཡིད་སོལ་ཆི་སེམས་རེ་བས་དེ་ཡོང་ཨ་མི་ན་ཙ་རེད། འོ་ཡོ་ཨ་མི་ཡ་ཡ། དེ་འཕྲུལ་རྟ་འབོ་གོ་ད་འཕྲུལ་རྟ་བཅུག་གོ། རྫས་ས་ཉོ་ཉོ་དགོས། དེ་བཙོང་རྒྱུ་ཡོད་རེད། བཅོས་ས་ཡོད་རེད། བཙོང་ན་རྫོགས་ཤིག་ད། དེ་ཙབ་ལ། ཡོ་ཡོ། ད་དེ་རིང་འཕྲུལ་རྟ་ཆི་ནི་དགའ་བོ་ཟེར། འཕྲུལ་རྟ་ད་དེ་རིང་ཨ་ན་ལ་སྐྱིད་ལུང་དོམ་ཆེ་ཚོ་ལ་ད་ཁྱེར་བ་ན་ཉིན་འགའ་ཉུ་དེ་མི་ཆེ་ད་ཨ་མྱེས་ཅེ་ད་ཅི་ཡ་ཀ་ད་ན། ད་གོང་དུ་མ་ནི། ཁོ་ཨའོ་དེ་ཨ་ནི་སྦག་སྦག་ལེན་ས་དང་ཅ་ལག་དང་ཕང་ཆ་ཉུ་ཁོ་བསྐྱབས་སོང་། གོང་ཆེ་ཙ་ལེ། གོང་ཙ་རེད། གོང་ཙ་རེད། ཨ་ནི་ད་ད་གི། ཨོ་ད་ད་ང་གི་ད་ཆབ་མདོ་ནས་ཚོ་ཁོང་དུ་རྒྱ་དང་ཚོ་ཁོང་དུ་ཐམས་ཅད་ད་ཨ་ནི་ཇོ་ན་ཅེ་ད་ཅེ་ན་ངི་ད་ནོ་དུ་ནོ་ཅི་ཁོ་དོ་གོ་གོང་ཚེ། ད་དེ་ནོ་ད་འོང་དུས་ད་དེ་ཁ་ད་ན་ཅེ་ད་ཡན་རེ་རེ་གཉིས་པ་ངི་ཁེ་ས་མ་རྫོགས་གོ་ན་རྫུ་རི་ནོ་རོ་ཡ་ཚོང་རྒྱབ་ཚོ་དེ་ཁེ་རེ་མིན་ན་དེ་ཆེ་བས་ཇོ་མ་ལེ། དེ་བས་འོང་དུས་དེ་ཅེ་ད་ཡན་རེ་རེ་གཉིས་པ་མ་ཚོ་ཁ་ན་མ་ཟ་དེ་འདྲ་བའི་ཕ་ཁོ་འགྲོ་ཅེ་ད་ལ་དེ་འདྲ་བའི་ཚོང་ཤོག་ལེ། ད་ཨ་ན་ལེ་གི་ན་འོ་པེ་དེ་ང་ལེ་ལ་རེ་དགོས་ར་ཧོ་ཨ་ནི་ཁེ་ཅེ་ད། དེ་དགོས་ཡ་ཡ་ཆུ་ཀ་ལེ་རྒྱབ་འདུག་མ་ནི། ཨོ་ཡ་བ། ཨ་འདི་ཨའོ། ཨ་ཆེ་རི་ད་སྐྱིད་ལུང་། སྐྱིད་ལུང་དམ་ཆི། ད་ན་ནི་རོ། ཨ་འདྲ་ངོ་མེ་མོ་ཉི། ད་ཆེ་རོ་ན་ཉ་འདྲ་ཤེས་ས་ཉུ་དེ་བའོ། ཨོ་ཡ་ད་ཡ་མོ་ད་ཛོ་ཤི། ཡ་མོ་ད་ཛོ་ནོ་རོ་ད་ཤེས་ས་ཉུ་ཆེ་རོ་ན་ཉ། ད་ལོ་ཁོ་རོ་སེ་ལེ། སེ་སེ་ན་ཉི་དེ་ཡོད་དྲ་མ་ད་ད་ལོ་ཁོ་ཤུ་རོ་ཉོ་ཇི་ན་ཛོ་རོ་དེ་ངི་ད་རེན། ཅོ་ཁོ་དོ་ན་ཅོ་མི་ཚོ་ག་དི་ཆུང་ཆུང་མ་རེད་ནོ་མི་ཚོ་ཐོ་མ་རེད་ཅོ་མི་ཚོ་དེ་ང་ཅུ་མ་རེད། དེ་དེ་དེ་ད་ད་རེད། ད་ལི་ཧྥང་ཛོ་ཤི་དེ་རེད་དོ། ལི་ཧྥང་ག་དི་གོང་ད་ཁྲུང་ཆིང་ནི་ཏན་རང་ཡང་ག་ཡ་ཁོང་དོ་རེད། ད་རྒྱ་ད་རྒྱ་བ་ཚེས་པ་15་ཙོ་ཙོ་སའུ་ཅི། ད་བ། ད་ང་གེ་ད་ལོ། ཨོ་འབོ་ཀོ་ཧ་ཙེ་ཉོ་གོ། ཨོ་ཡ། འཕྲུལ་རྟ་དང་ད་ན་ཉིན་འབོ་ཀོ་སི་ཅི་བ་སོ་དང་མི་ལོ་རེད་དེ། ཨ་ན་གྲུ། ཡ་ཡ། ཁྱོད་ད་དོ་ཡི་ལེ་ཤི་ད་ཨ། ཡ་ཡ་ག་དོ། ད་ལ་དང་ཡན་ད་ཡན་ནི་ཆོ་ཆེ་ཙ་ལ་ལ་རེ་མི་ཆེ་ཧོ་ཤི་མི་དའོ་ཡ། རེད་རེད། ཨོ་དེ་དེ་རུ་བེ་དེ། ཨ་མི་སོང་ནི་གྲུ་ཨོ་ན། དེ་ལེ་ཧྥང་དེ་ནི་ད་ཅི་ཇོ་ད་མི་ད། དེ་འོང་ནས་ནི་ཁྱེད་གཉིས་འགན་ཁུར་ཚོ་ཞིག་ད་འོ་ཏོ། ཡ་འགན་ཁུར་ལེ་འགན་ཁུར་ལེ་ད་ད་གི་ལི་ཧྥང་ཁོ་ད་ཚོད་འཕྲུལ་ཆས་ཡིན་ན་རེད་རྒྱུ་ཁོ་མོ་ཐོ་ཁོ་ཡིན་ན་ཟེར་ནས་ད་ངའི་ཕ་ན་བཙོང་མོ་ཐམས་ཅད་རྒྱ་ཐམས་ཅད་ཨོ། འབའ་ཡའི་སྐམ་ཆ་ཟེར་ནས་ད་ཚོད་དེ་ནི་དུ་ནི་བི་ཡ་ར་བ་མི། དེ་དེ་དེ་དེ། དེ་རེད་ཨ་བོ་དེ་རེད་མི་སྲིད་ད་དེ་རེད་ཁ་ཚོན་འདྲ་མི་འདྲ་དྲང་མོ་དོང་འཇོག་རེད་ད་ཁྱེད་གཉིས་ལས་ནི་དངོས་པོ་ང་མ་གི་ཐོག་ཆུ་རྒྱག་གི་མེད་དེ་བརྒྱ་ཆ་100་ཁྱེད་གཉིས་ད་ཡིད་ཆེས་རེད་འདུག་གནམ་ལྕགས་སེང་གེ་གི་ད་འཕྲུལ་རྟ་ལེ་དབང་འཕྲུལ་རྟ་བཙུགས་ལེ་དབང་འཛོལ་མ་འདུག་འཛོལ་ལེ་འཛོལ་ལེ་ལེ་དབང་འཛོལ། ད་དེ་འདྲ་བཙུགས་ནས་ལོ་7་ཙམ་རིང་འགྲོ་ཞིག་ད། ད་ད། དེ་འདུག་ང་འགྲོ་ཉ་ན་ཆུ་བྱང་ཐོབ་ད་འདུག་འདུག་ད་གནམ་ལྕགས་སེང་གེ་ད་ལོ་རྒྱུ་དེ་ཡག་མོ་མི་ད་རྫུན་མ་རེད་ད་ཟེར་ནས་དེ་ནི་ན་ཆུ་གོ་རྒྱུ་མེད། རེད་རེད། ད་ད་གི་དོ་རིང་གྲང་མོ་བས་ར་འོ། དེ་རེད་མེད་སི་དེ་ཡ་ཆེ། མོ་ཆེ་ས་གི་ནི་ད་ལོ་དེ་གཉིས་ས་བཙོང་ཚར་དུས་ནི་དེ་རྗེས་ལ་སྐད་ཆ་ཆི་དོ་རེད་ནི། ཇེ་དོ་རིང་དོ་ཞིག་དོ། ཡ་ཡ། ཁོ་ངོ་མ་ད་ཅི་ང་ཕ་ཡི་ཙུག་པ་ཞོག་རྫུན་མོ། སྐད་ཆ་མ་ད་གོ་མ། རེད་རེད། བདེ་མོ་ཙུ། རེད་རེད། ད་ད་གི་དོ་རིང་གྲང་མོ་རེད། ཁོ་དགོས་ལེ། ཁོ་ཅག་རེད་དེ། གཞན་མི་ལ་ཕན་ཐོགས་རུང་ལ་ལྟ་སོ་ལེ་རེད། དེ་ཆེ་ག་རེ་ལེ་རོ། ཨོ་ར་ཤི་ད་ཨོ། ཨོ་བ། ཡ་ཡ་ནི་ཡ་ཡ། ཨོ་ཡ། དེ་ཚེ་རིང་ཨ་ཧོ་ཨ་ནི་ཨོ་ཡ། ཙ་བོ་ཕེ་ཁོམ་དེ། ཨོ་ཡ། དེ་ད་ཚེ་རིང་།